དེ་ནས་རྣམ་པ་ཚང་མ་འཚམས་འདྲི་ཡོད། དེ་ནས་ཁ་སང་གི་མཇུག་ནས་མར་ར་བཤད་ཆོག་ཡོད། ད་འདི་དེ་རིང་ཡིན་ན་ཚིགས་བཅད་གསུམ་པ་མོ་རེད། ཚིགས་བཅད་གསུམ་པ་མོ་འདི་གི་ནང་ནས་ནང་དོན་གྱི་ཆ་ནས་ནང་དོན་གཉིས་ཡོད་གི། གཅིག་གནོད་སྦྱིན་དེ་གིས་དངོས་སུ་མིག་གིས་མཐོང་བའི་ཕྱིའི་ཁོར་ཡུག་གི་ཁུར་གི་ནང་སེམས་ལ་གདུང་བ་སྐྱེད་པ་གཅིག་དེ་དོན་དག་གཅིག་རེད། གཉིས་པ་མོ་རང་གི་བསམ་བློའི་དྲན་གདུང་གི་ཡང་ཟེར་ན་སྡུག་བསྔལ་སྐྱེ་ཚུལ་གཉིས་རེད། ད་རང་གི་མིག་གིས་མཐོང་ནོ་གི་ད་དེ་གི་མེ་ཏོག་ལ་སོགས་པ་གི་ཟེར་ན་གདུང་བ་སྐྱེ་ཚུལ་གཅིག་དེ་གི་གདུང་བ་སྐྱེས་པ་ལ་བརྟེན་ནས་མིག་གིས་མ་མཐོང་བའི་རང་ཉིད་ཀྱི་དགའ་མ་དེ་ད་དྲན་པའི་དབང་གིས་ཡང་ཟེར་ན་ཆི་རེད། གདུང་བ་སྐྱེ་ཚུལ་གཉིས། དེ་མོ་ག་དེ་ཡིན་དང་ན་ཕྱི་མ་གི་ནང་ནས་ནང་དོན་ཆུང་ཆུང་ཟིག་གཉིས་ཡོད་གི། གཅིག་མིག་གིས་མ་མཐོང་བའི་དགའ་མ་སེམས་ལ་དྲན་པའི་གདུང་བ་སྐྱེད་པ་དང་། འོ་ཡ། གཅིག་མིག་གིས་མཐོང་བའི་ཆུ་འཛིན། སྤྲིན་པ་དེ་མཐོང་བའི་དེ་དང་བཞག་ཡང་ཁོ་གི་བསམ་བློ་གི་ནང་ལོགས་ལ་དགའ་མ་ཤིན་ཏུ་དྲན་པའི་གདུང་བ་སྐྱེ་ཚུལ་གཉིས། ནང་དོན་ཆེ་བ་ཟིག་གི་གཉིས་ར། དེ་ནས་གཉིས་པ་གི་ནང་ནས་ཡང་བྱེ་བྲག་གི་ནང་དོན་ཟིག་གཉིས་ཡོད་གི། ང་དེ། འོ་ད་འདི་གི་ནང་དོན་གི་ཆ་ནས་དབྱེ་བ་ཟིག་ཕྱེ་བཏང་ན། ཅུང་ཙམ་གོ་ལས་སླ་ཡིན་ན་བསམ་སོང་། ཡ། དེ་ནས་གནོད་སྦྱིན་རྒྱལ་པོའི་རྗེས་འབྲང་དེ་ལྟར་གནས་ཏེ། མདུན་དུ་ཀུན་ཏའི་མེ་ཏོག་རྗེས་བརྟོལ་གྱི། ནང་དུ་ཡིད་ལ་རབ་ཏུ་གདུང་བའི་མཆི་མ་ཡུན་རིང་དག་ཏུ་ཅི་ཡང་བྱུང་གྱུར་ཏེ། འགྲན་པར་ཅི་བྱ་དགའ་མ་རིང་ན་གནས་པར་གྱུར་པའི་སྐྱེ་བོའི་སེམས་ལ་ནི། ཆུ་འཛིན་མཐོང་ན་བདེ་ལྡན་ཡང་ནི་རྣམ་པ་བཞིན་དུ། གདུང་བ་ཅི་ཡང་འཇུག་པར་གྱུར་ཟེར་གོ་ནོ། ད་འདི་རེད། དེ་ལྟ་ན། གནོད་སྦྱིན་རྒྱལ་པོའི་རྗེས་འབྲང་དེ་ལྟར་གནས་ཏེ། ད་གནོད་སྦྱིན་དེ་གི་རྗེས་སུ་འབྲང་བ། ད་ལྟ་གི་ར་མའི་རི་བོ་ལ་ད་རྒྱང་ཕུད་བཏང་བཏང་ནོ་ད་ཟེར་གོ་ནི་རེད། གནོད་སྦྱིན་རྒྱལ་པོའི་རྗེས་འབྲང་ཟེར། རྔོན་པ་ཡིན་ན་དེ་གི་རྗེས་སུ་འབྲང་ནས་ཁོ་རྒྱལ་པོ་གི་ད་ནང་གི་ད་གར་ས་ལས་བྱེད་པ་རེད་བོ་ར། ཞབས་ཕྱི་བ་རེད། དེ་ལྟར་གནས་ཏེ་ཟེར་གོ་ནོ། སྒང་ན་བཤད་གོ་ནོ། ཨོ་ད་འདི་ཆུ་སྟོད་ཟླ་བ་རྫོགས་ཡས་དེ་བཏང་བཞག་ཡས། ད་དབྱར་ཁ་གི་དུས་ཚིགས་དེ་རྫོགས་ནས། ད་སྟོན་ཟླ་བདུན་པ་དེ་དེ་མ་ཐག་ད་རི་ངོས་ན་གླང་ཆེན་དང་འདྲ་བའི་ད་སྤྲིན་པ་ཟིག་མཐོང་། ད་སྤྲིན་པ་དེ་དག་གོ་ད་ད་ཆི་ཟེར་ཟིན། ད་གླང་ཆེན་ཡིན་ནི་མིན་ནམ་ཟེར་དེ་མོ་བསམ་པ་དྲན། དེ་གླང་ཆེན་ད་གི་དེ་ད་ལ་དྲན་ནས་ལྷག་པར་དུ་ཁུར་གི་ག་རེ་ཟེར་ན་དགའ་མ་དྲན། ཨོ་ད་དེ་ལྟར་རེད། ད་གི་ར་མའི་རི་བོ་ན་ད་རང་གི་དགའ་མ་དེ་དྲན་ནས་དྲན་གདུང་གི་བཟོད་གླགས་མེད་པ་གི་སྒང་ནས་གནས་ད་ཚོ་ནས་ཟེར། གནས་དེ་ཟེར། ད་ཆ་མདུན་དུ་ཀུན་ཏའི་མེ་ཏོག་རྗེས་བརྟོལ་གྱི་ཟེར། ཨོ་ད་ཁུར་གི་མདུན་ན་ཡང་ཆི་ཟིག་རེད་ཟེར་ན་ལྷག་པར་དུ་དགའ་མ་དྲན་བྱེད་ཀྱི་ད་སྐྱེ་དངོས་མང་རིགས་ཀྱི་ཡང་ཁུར་ག་ལ་གདུང་བ་འབྱིན་གྱི། ཀུན་ཏའི་མེ་ཏོག་རྗེས་བརྟོལ་གྱི་ཟེར། ཀུན་ཏ་ཟེར། ཀུན་ཏ་ཟེར་ནི་མེ་ཏོག་ག་རེ་རེད་ཟེར་ན་འགའ་ཞིག་གིས་མེ་ཏོག་གི་ག་རེ་ཟེར་ཀུ་མུ་ད་ཟེར་གོ་ག་དེ་མ་རེད་ཨ། དེ་ལྟ་ན་འདི་ཀུན་ཏ་ཀུན་ཏའི་མེ་ཏོག་ཀུན་ཏའི་མེ་ཏོག་ཟེར་ནི་མེ་ཏོག་གང་ལ་བཤད་གོ་ནི་རེད་ཟེར་ན། མེ་ཏོག་འདི་ལ་བཤད་ནི་རེད། མེ་ཏོག་ཅི་འདྲ། མེ་ཏོག་དེ་ང་ཆ་མེ་ཏོག་ཟ་དཀར་རོ་དཀར་རོ་ཟེར། ང་ཚོ་རྒྱ་གར་ཚོ་གི་ག་རེ་ཟེར་ན་བུད་མེད་རིགས་ག་གི་རྣམ་འཇོག་ར་སྐྲ་གི་ནང་ར་འོ་དེ་མོ་ཟེར་འདོགས་ནོ་གི་དེ་མེ་ཏོག་ཟ་དཀར་རོ་ཟེར་གོ་ནི་རེད། དེ་ཉ་ད་ཀུན་ཏའི་མེ་ཏོག་ཟེར་དེ་ཟེར་ནི་རེད། ཨོ། དེ་ཉ་ག་རེ་ཟེར་ན་མེ་ཏོག་མ་ལི་ཀ་ཟེར་ནི་རེད་ཡ། མེ་ཏོག་མ་ལི་ཀ། མེ་ཏོག་མ་ལི་ཀ་ཟེར་དེ་རེད། ད་འདི་གི་མེ་ཏོག་མ་ལི་ཀ་ཟེར་འདི་ར་ཆི་ཟིག་རེད་ཟེར་ན། མེ་ཏོག་གི་མིང་ཡོད་གི། ཡིན་ན་ན་མེ་ཏོག་ནང་ནས་ཚང་དང་མེ་ཏོག་མ་ལི་ཀ་ཟེར་འདི་འཇོག་གོ་འདི་ཆི་ཟིག་རེད་ཟེར་ན། མེ་ཏོག་མ་ལི་ཀ་འདི་ཨོ་ད་ཆི་ཟིག་རེད་ཟེར་ན་བུད་མེད་རིགས་ག་གི་སྐྲ་རྒྱན་དང་ཨོ་དེ་འཇོག་ནི་རེད། དེ་འདོགས་ནི་རེད། དེ་འདོགས་ནོ་རྒྱུ་མཚན་ད་ཨོ་མེ་ཏོག་ག་ཟེར་ད་ཀུན་ཏའི་མེ་ཏོག་གཅིག་རིག་མེ་ཏོག་མ་ལི་ཀ་གཅིག་རིག་འོང་ཆི་ད་ཚོ་ནི་ད་འདི་བ་གི་ཞིག་ག་ཟེར་ན་སྔོན་ཆད་མེ་ཏོག་འདི་ཆི་ཟིག་ཟེར་ན་ངའི་སྐྱེ་དམན་གི་ངའི་ཆུང་མ་གི་ད་རང་གི་སྐྲ་རྒྱན་དུ་འཛིན་པ་གི་ད་འདི་མེ་ཏོག་དེ་རེད་ཟེར། ཨ་ནི་མེ་ཏོག་དེ་བ་གི་མེ་ཏོག་དེ་ཡིན་པ་གང་ཞིག་ལ་མེ་ཏོག་དེ་ག་རེ་རྗེས་བརྟོལ་གྱི་བཀྲག་མདངས་དང་ལྡན་པ་ཤིན་ཏུ་མཛེས་པ། འདི་གི་བ་གི་ད་བཀྲག་མདངས་གི་ད་ཆི་ཟེར་ན་རྒྱུད་སྟོད་ཆི་ཟེར་ནོ། ད་མེ་ཏོག་ཨ་ར་ཁ་ཤས་གི་འདབ་མ་ཁ་ཤས་ནི་དེ་ལ་བ་གི་ཞིག་མཛེས་སྡུག་གི་བ་གི་བཀྲག་མདངས་ཡོད་ནོ་དེ་ལ་ད་རྒྱུད་སྟོད་ཆུ་ཟེར་གྱི་རེད་ལ། དེ་གི་རྒྱུད་སྟོད་ཆུ་ད་ནང་དུ་ཡུལ་ལ་རབ་ཏུ་གདུང་བས། ད་གནོད་སྦྱིན་ཁོ་རང་གི་ནང་གི་སེམས་ལ། ནང་གི་སེམས་ལ་ད་ཆི་ཟེར་རེད་ཟེར་ན་ད་རབ་ཏུ་གདུང་བས། ད་ཤིན་ཏུ་ནས་བཟོད་དཀའ། ཨ་ཁ། ང་རང་ཉིད་དགའ་མ་དང་ལྷན་དུ་ཡོད་ན་ཅི་མ་རུང་ཟེར། ད་མེ་ཏོག་མ་ལི་ཀ་ངས་འདི་ན་གཅིག་བསྡད་ནོ་གི་མེ་ཏོག་མ་ལི་ཀ་འདི་ཡང་ང་རང་གི་ད་གི་ཆུང་མ་གི་ད་སྐྲ་རྒྱན་རེད་མོ་ཟེར། དེ་ནས་མེ་ཏོག་དེ་མཐོང་ནས་ད་ཤིན་ཏུ་ནས་ད་རང་གི་དགའ་མ་དེ་ཇེ་དྲན་ན་སོང་། དེ་ནས་ད་མཆི་མ་ཡུན་རིང་དག་ཏུ་ཅི་ཡང་བྱུང་གྱུར་ཏེ་ཟེར། ད་དྲན་གདུང་གི་མཆི་མ་དེ་རྒྱུན་རིང་པོ་ལ་མུ་ཏིག་གི་རང་ཆུ་ཟིག་གོ་ནི་ད་རྡོག་པ་བཞིན་དུ་དྲང་ངེས་ནས་ད་མར་ར་བཞིན་ནས་མིག་ཆུ་དེ་ག་རེ་ཟེར་ན་ད་ཡར་རྒྱུན་རིང་པོ་ལ་མཚམས་མ་ཆད་ལ། མཆི་མ་ཡུན་རིང་དག་ཏུ་ཅི་ཡང་བྱུང་གྱུར་ཏེ་ཟེར། ཨོ་ཡ། ཅི་ཡང་བྱུང་གྱུར་ཏེ་ཟེར་གོ་ད་ཅིག་མཚམས་མ་ཆད་ལ། ད་དེ་གི་ཅིག་མར་ར་གི་ད་ཐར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 ་མུ་ཏིག་གི་ཕྲེང་ཐག་ཆད་པ་ནང་བཞིན་ད་དྲན་གདུང་གི་མིག་ཆུ་དེ་ད་དྲང་ངེས་ནས་མར་ར་བཞུར་འོང་ཟེར། ཕྱིར་བྱུང་སྟེ་ཟེར། འགྲན་པར་ཅི་བྱ་དགའ་མ་རིང་ན་གནས་པས་སྐྱེ་བའི་སེམས་ལ་ནི་ཟེར། ད་ང་ལྷན་མི་གཅིག་ཏུ་རང་གི་དགའ་མ་གི་འགྲན་པ་ལ་ཅི་བྱ་ཟེར། འགྲན་པར་ཅི་བྱ་དགའ་མ་ཟེར། འགྲན་པ་ལ་འདི་གི་ལག་པ་བཞག་ནས་ད་གཟོད་ནས་སྐད་འཇུ་བྱས་ནས་ཅི་བྱ་རང་གི་འཆི་བར་བྱ་བ་རང་གི་དགའ་མ་དེ་རིང་ན་གནས་གྱུར་པས། ཨོ་ད། རིང་ན་ཤིན་ཏུ་ཐག་རིང་ན་ཡོད་ནི་རེད། ཤིན་ཏུ་ཐག་རིང་ན་ཡོད་པ་གང་ཞིག་ལ་ང་ཁྲིམས་ཆད་ཕོག་དེ་ནས་ལོ་དུས་ཡུན་དེ་ལོ་གཅིག་གི་དུས་ཡུན་དེ་མ་ཚང་བ་ཡིན་པ་ན་ང་ཁོ་རང་ལ་ཐུག་འདོད་གྲང་ཐུག་རྒྱུ་གི་དབང་ཆ་ཡང་མེད་གི། རང་དབང་ཡང་མེད་གི་རེད་ལ། དེ་གི་ད་གི་སེམས་ཧ་ཅང་གི་སྡུག་ནས། ཨོ་ཡ། དེ་གི་ད་ག་རེ་ཟེར་ན་གནོད་སྦྱིན་ཁོ་རང་གི་སེམས་ལ་ད་ཆི་ཟིག་རེད་ཟེར་ན། ད་ཆུ་འཛིན་མཐོང་ན་ཟེར། ཆུ་འཛིན་མཐོང་ན་ཟེར། ད་འོག་ནས་ངས་བཤད་གོ་ཆུ་འཛིན། གོང་མ་གི་ཐད་ཀ་ཆི་ཟིག་རེད་ཟེར་ན། ད་མེ་ཏོག་མ་ལི་ཀ་ཕྱིའི་ཁོར་ཡུག་གི་དེ་སྐྱེ་དངོས་མེ་ཏོག་ལ་སོགས་པ་འདི་དངོས་སུ་མྱིག་གིས་རིག་ནས། དེ་ནས་ད་རང་གི་སེམས་ལ་ཞིག་གདུང་བ་སྐྱེ་ནོ་དེ་རེད། དེ་ནས་མར་ར་སོང་དང་ད་འགྲན་པར་ཅི་བྱ་དགའ་མ་རིང་ན་གནས་གྱུར་པའི་ད་སྐྱེ་བོ་གི་སེམས་ལ་དེ་ལ་ཆི་ཟེར་ན་ཆུ་འཛིན་མཐོང་ན་ཟེར་ནོ་ནང་དོན་ཉ་བོའི་ནང་ནས་བྱེ་བྲག་གི་ནང་དོན་ཡང་མྱིག་གིས་རིག་སོང་དེ་རེད། ཆུ་འཛིན་མཐོང་ན་བདེ་ལྡན། ཡང་ནི་རྣམ་པ་བཞིན་དུ་གདུང་བ་ཅི་ཡང་འཇིག་པར་འགྱུར་ཟེར་ན། ཆུ་འཛིན་མཐོང་ན་བདེ་ལྡན་ཟེར་ན། ཆུ་འཛིན་མཐོང་ན་བདེ་ལྡན་ཟེར་ན། ད་ང་ཚོས་འགའ་ཞིག་ཆི་འགྲེལ་གོ་གི་ཟེར་ན། ཨོ་ད་རི་ངོགས་ན་ཡོད་ནོ་གི་ཆུ་འཛིན་དེ་སྤྲིན་པ་དེ་མཐོང་བ་ཡིན་ན་ཟེར། སྐྱེ་བོ་དེ་གི་སེམས་ལ། བདེ་ལྡན་ཟེར། ཡང་མིན་ན་ཁོ་ག་ཟེར་སྤྲིན་པ་དེ་མཐོང་ནས་ཟེར་སེམས་ན་དགའ་བ་སྦྱིན་གྱི་རེད་ཟེར། བདེ་ལྡན་ཟེར་སེམས་ན་དགའ་བ་སྦྱིན་གྱི་རེད་ཟེར། ཡང་ན། རྣམ་པ་བཞིན་དུ་གདུང་བ་ཅི་ཡང་འཇིག་པར་འགྱུར་ཟེར་ནས་འདི་གི་འགྲེལ་གོ་ར། ངས་བལྟས་ན་འདི་གི་འགྲེལ་ན་མི་བདེ་གི། འདི་ཆི་ཟིག་འདི་གི་གོ་ད་གི་ག་ཟེར་བརྗོད་ན་སྙན་ངག་འདི་ན་ད་ཆི་ཟིག་གོ་ཟེར་ན་ད་ཆུ་འཛིན་མཐོང་ན་བདེ་ལྡན་ཟེར། བདེ་ལྡན་ཟེར་གོ་ནོ་ཆི་ཟིག་གོ་ཟེར་ན་ཆུ་འཛིན་དེ་མཐོང་དུས་ད་ཚོ་ནི་སྤྲིན་པ་དེ་མཐོང་དུས་ད་ཚོ་ནི་ད་ཁོ་གི་སེམས་ན་ཡ་ད་ཆི་ཟེར་ན་ཨོ་ད་ཆི་ཟེར་ཟེར་ན་སྟོན་ཁ་གི་ཆུ་འཛིན། སྤྲིན་པ་འདི་ལོང་ལོང་དུ་གཡོ་བའི་ད་གི་སྐབས་ཐོག་འདི་ལ་ད་ཆི་ཟེར་ཟེར་ན་གཞི་དགའ་མ་དང་ལྷན་ཅིག་ཏུ་གནས་པའི་སྐྱེ་བོ་དེ་དག་གི་ད་ཆི་ཟེར་ཟེར་ན། ཨོ་ཡ། ད་དགའ་མ་དང་ལྷན་དུ་འཇིག་རྟེན་གྱི་འདོད་པའི་རྩེད་འཇོ་ལ་རོལ་དགོས་ཡོད་ནི་རེད། ང་རང་ཉིད་ལ་མཚོན་གྱི་ན་ཡང་རྒྱལ་བའི་ཁྲིམས་ཆད་མ་ཕོག་པ་ད་ལྟ་གི་ས་ཐག་འདི་ལ། ར་མའི་རི་བོ་ལ་མ་གཅིག་གི་སྔོན་དུ་ན། ཨོ་ད་སྤྲིན་པ་དེ་དག་གི་མཐུ་ལས་ཡོང་འདྲ་ག་རྣམ་ཤེས་བསིལ་མོ་ཆགས་ནས་རྣམ་ཤེས་བསིལ་བ་ལ་ཆགས་ནས་རང་གི་སེམས་ལ་འདོད་པ་བསླངས། འདོད་པ་བསླངས་ན་རང་གི་འགྲན་པར་ཅི་བྱ་དགའ་མ་དེ་རང་གི་ཉེ་འགྲམ་ན་ཡོད་ནས་བདེ་བ་དང་ལྡན་པའི་ལྟ་བ་གི་ཆི་ཟིག་རེད་ཟེར་ན་འཇིག་རྟེན་གི་འཚོ་བ་ཟིག་ཅུང་ཙམ་ཟིག་རོལ་ནི་རེད་ལ་ཟེར། བདེ་ལྡན་སོང་། ད་དེ་འདྲ་བཏང་ན་ད་ཁོ་གི་ཆི་ཟེར་ཟེར་ན། བསམ་བློ་གི་ནང་ན་ད་དགའ་མ་དེ་དྲན་ནས། ད་དྲན་ནོ་ཅིག་གོ་མ་ཟད་ད་ཅིག་སྔོན་ཆད་གི་ད་ཁོ་ཚོ་དགའ་མ་དང་ལྷན་ཅིག་འགྲོགས་པ་གི་བྱ་བ་དེ་ཚོ་ཡང་ཕྱིར་དྲན་བྱེད་སེམས་ལ་དྲན། དེ་ན་བདེ་ལྡན། དེ་ནས་ད་ཆི་ཟེར་ན་རྣམ་པ་བཞིན་དུ་གདུང་བ་ཅན་ཡང་ཁིར་གི་བ་གི་དེ་དྲན་ནས་དེ་དང་ཆི་ཟེར་རེད་ཟེར་ན། ཡང་རྣམ་པ་བཞིན་དུ་ཡང་ཆི་ཟེར་ན་ཁིར་གི་སེམས་ལ་ད་གདུང་བ་བ་གི་གནོན་མི་ཐུབ་པ་ཟིག་བྱུང་བཏང་ཟིག་ཡ། ད་སྔོན་ཆད་ད་ག་རེ་ཟེར་ན་རང་ཉིད་དགའ་མ་དང་ལྷན་ཅིག་སྟོན་གྱི། ད་སྤྲིན་པ་དེའི་ཀ་ད་དགའ་མ་དང་ལྷན་ཅིག་ཏུ་འགྲན་པར་བྱས་ནས་གནས་པ་རེད། བདེ་བ་དང་ལྡན་པའི་འཚོ་བ་དེ་རོལ་བ་རེད། ད་ལྟ་གི་གནས་སྐབས་འདི་ལྟ་བུ་ཡིན་གྱི་ན་ར་ཡང་ཆི་ཟེར་ན་གཟི། བསོད་ནམས་དང་ལྡན་པའི་སྐྱེ་བོ་རིགས་རང་གི་དགའ་མ་དང་ལྷན་ཅིག་འགྲོགས་ཡས་དེ་དང་ཞིག་བདེ་ལྡན་གྱི་འཇིག་རྟེན་གྱི་ད་དགའ་སྐྱིད་ཀྱི་འཚོ་བ་འདི་ལོངས་སུ་སྤྱོད་གོ་ཡོད་ནི་རེད། ད་ང་ད་ཆི་ཟིག་རེད་ཟེར་ན་ད་རང་ཉིད་ཁེར་རྐྱང་། ད་འདི་མོ་ཟིག་ད་རང་ཉིད་གཅིག་པུ་ད་འདི་གི་བསྡད་གོ་ནི་རེད། ད་ང་ཆི་འདྲ་འདྲའི་ད་ལས་དབང་ཟིག་བཙོག་གི་ཟེར། དེ་མོ་གི་ད་བ་གི་ཞིག་ད་ཧར་གདོང་བ་བཟོད་མི་ཐུབ་པ་ཟིག་ད་སེར་སྣ་འཇིགས་བཟུང་བ་རེད། ད་སེར་སྣ་འཇིགས་པར་གྱུར་སོང་། གདུང་བ་ཅན་འཇིགས་པར་གྱུར་ཟེར། ད་སེར་སྣ་རང་བཞིན་གི་བ་གི་གནོན་མི་ཐུབ་པ་གི་དེ་མོ་གི་སེམས་སྡུག་ཟིག་ད་ཁིར་ག་བྱུང་བཏང་ཟིག་ཟེར་གོ་ནོ། དོན་དག་དེ་རེད་ཨ། ཨོ་ཡ། ད་དོན་དག་དེ་རེད། ཆུ་འཛིན་མཐོང་ན་བདེ་ལྡན་ཡང་ནི། རྣམ་པ་བཞིན་དུ་གདུང་བ་ཅན་འཇིགས་ཟེར་གོ་ནོ་འདི་ལ་ཀ་ནས་བདེ་ལྡན་ཟེར་གོ་ནོ་འདི་དག་འདི་སྐྱེ་བོ་ཁིར་ག་ལ། ད་ལྟ་ཆུ་འཛིན་དེ་མཐོང་ན་ད་ལྟ་གི་གནས་སྐབས་ལ་སོང་དང་ཟེར། ཡང་མིན་ན་ཁོ་ལ་བདེ་བ་ཟིག་བདེ་ལྡན་གྱི་སེམས་པ་ཟིག་སྟེར་རྒྱུ་རེད། ཡང་མིན་ན་ཆི་ཟེར་ཁ་གདུང་བ་ཟིག་སྟེར་རྒྱུ་རེད་སོང་། དེ་བ་ཁི་ཞིག་འགྲིག་ནི་མ། ཁིར་ག་བ་ཁི་རྩ་བ་ཉིད་ནས་གནས་སྐབས་དེ་ལ་བ་ཁི་སྤྲིན་པ་དང་དེ་འདྲའི་མཐོང་ན་ཁི་གི་བ་ཁི་ཆ་བདེ་བ་སྟེར་ནི་མ། ཁིར་གི་བྱ་དངོས་མཐོང་མཐོང་གོ་ལ་རིག་རིག་མཐོང་མཐོང་གོ་ཚང་མ་ད་ཆི་ཟིག་རེད་ཟེར་ན་ད་དགའ་མ་དྲན་པའི་རྒྱུ་རྐྱེན་ན་སོང་ནས་དེ་འདྲ་ཁོ་བ་གི་སེམས་སྡུག་བྱེད་གི་རྒྱུ་དག་དག་ནི་མ། ཁོ་བ་བདེ་བ་སྟེར་བྱེད་གོ་གི་རྒྱུ་ཟིག་དངོས་པོ་ཟིག་ཐུ་བྱུང་འདི་ན་ཡོད་ནི་མ་རེད། དེ་ན་ད་བདེ་ལྡན་ཟེར་གོ་དེ་ཁོ་གི་བསམ་བློ་ལ་སྔར་བྱུང་གི་འོ་དེ་འདྲ་གི་ཚོར་བ་དེ་རང་གི་སེམས་ལ་ལྷང་ལྷང་དུ་བྲལ་བ། འོ་དེ་ལ་ད་བདེ་ལྡན་མོ་ཟེར་ནས་འདི་གི་འགྲེལ་ན་ད་འདི་འདྲའི་དེ་ཁ་ཟིག་རེད། ད་ཡིན་ད་རྒྱུ་ཡིན་གྱི་ན་ད་རྣམ་པ་ཚོ་ཟིག་ར་ད་ཤི་ག་གན་འདྲེ། རྒྱུ་རྒྱན་གི་ནང་གི་རྒྱན་དང་པོ་མོ། སྤྱི་ཕྱིར་སྒྲུབ་པའི་རྒྱུ་རེད། སྤྱི་ཕྱིར་སྒྲུབ་པའི་རྒྱུ་རེད། ཁིར་ག་ཡིན་གྱི་ན་ཆི་ཟིག་གོ་རེད་ཟེར་ན། ད་དྲག་ཏུ་སྐྱོ་བ་གི་གདུང་བ་སྐྱེ་ནོ། མྱ་ངན་སྐྱེ་ནོ། འདི་ཚང་མ་ག་རེ་ཟེར་ན་རྒྱུ་གང་ཞིག་གི་ད་ཁི་གི་གནོན་མི་ཐུབ་པ་གི་སེམས་ཀྱི་སྡུག་བསྔལ་དེ་ཆེ་ཆེར་སྐྱེ་བཏང་ཟིག་མོ། ཨོ་ཡ། བཟོ་གྱི་ན་ད་འདི་གི་སྤྱི་ཕྱིར་སྒྲུབ་པའི་རྒྱུ་འདི་ལ་མང་ཆེ་ཤོས་ལ་ག་རེ་ཟེར་ན་དགའ་བའི་འོག་གི་བསམ་པ་དེ་སྐྱེ་ནོ་དྲི་བའི་འདྲ་དེ་མ་རེད། དེ་ལྡོག་ཕྱོགས་ནས་སོང་བཏང་ཟིག་གི་ད་གི་སེམས་སྡུག་པའི་མྱ་ངན་གྱི་སེམས་ཁམས་འདི་དག་སྐྱེས་པ་ཡིན་ན་ཡང་སྤྱི་ཕྱིར་སྒྲུབ་པའི་རྒྱུ་ཆགས་ནི་རེད། ཡ་དེ་འདི་ན་རྒྱན་གྱི་ན་སྤྱི་ཕྱིར་སྒྲུབ་པའི་རྒྱུ་ཟེར་ན་འགྲིག་གི། ཡ་དེ་འདི་ན་གསུམ་པ་མོ་ད་ཡིན། ད་བཞི་བ་མ་རེད་ལ། དབྱར་དུས་ཟླ་བ་གཉིས་པ་འོང་བར་གྱུར་ཚེ། བརྩེ་ལྡན་མ་ཡི་མཆུ་ཏོ་སོགས་འཆང་བ། དེ་ལ་ཆུ་སྲིན་དག་གིས་རང་ཉིད་གདུང་བས་ཞེས་པའི་ཚིག་འདི་ཆུ་ནས་འཇུག་པ་བཞིན། ཀུན་ཏའི་ཟླ་ཡི་ཆུ་སྐྱེས་འཛིན་པ་རྣམས་ཀྱིས། དེ་ལ་མཆོད་པའི་ཆེད་དུ་དགའ་བྱེད་བཞིན། མཛའ་བ་མངོན་དུ་གྱུར་པའི་ཚིག་ནི་དེ་ལ་ལེགས་པར་འོངས་སམ་དགའ་བཞིན་བརྗོད་པ་བཞིན། ཡ་དེ་སོང་ད། དབྱར་དུས་ཟླ་བ་གཉིས་པ་འོངས་ཏེ་འོང་བར་གྱུར་ཚེ་ཟེར། ད་དབྱར་དུས་ཟླ་བ་གཉིས་པ་རེད། དབྱར་དུས་ཟླ་བ་གཉིས་པ་ཡིན་དང་ན། ད་ང་ཚོ་ག་རེ་རེད་ཟེར་ན་འདི། དབྱར་ཟླ་གསུམ་པ། དབྱར་ཟླ་བཞི་བ། དབྱར་ཟླ་ལྔ་བ་ཟེར་ནས་ཨ་ཟོ་འདི་གི་རྩི་ཚུལ་ཡོད་གི། ཡང་དེ་ཡིན་དང་ན་དེ་ནས་ཡང་རྩི་ཚུལ་གཞན་པ་ལ་དབྱར་ཟླ་ཆེ་བ། དབྱར་ཟླ་འབྲིང་བ། དབྱར་ཟླ་ཐ་མ་ཟེར། ད་ཟེར་གི། ད་དེ་ཡིན་དང་ན་འདི་གི་ནི་དབྱར་དུས་ཟླ་བ་གཉིས་པ་ཞིག་ད་ཚོ་ནི་ང་ཚོ་དབྱར་ཟླ་འབྲིང་བ། ཕལ་ཆེར་འདི་ཡིན་གྱི་རེད། འདི་འདུག་གི། ང་ཚོ་ད་གི་ད་ག་ས་དབྱར་ཟླ་ཆེ་བ་འབྲིང་བ་ཐ་མ་ཟེར། ཐ་མ་ཟེར་ད་གཞུག་མ་ར་ཟེར་གོ་ད། འདི་གི་རྩི་གོ་ནོ་དབྱར་ཟླ་ལ་ཡང་སོང་དང་ཟེར་གི་འདི་གི་རིམ་པ་གསུམ་གི་ཡོད་གོ་ག། དེ་ན་ཟླ་བ་གཉིས་ཟེར། ད་དེ་ཡིན་དང་ན་གང་ལྟར་ཀྱང་དབྱར་དུས་ཟླ་བ་གཉིས་པ་ཡིན་དང་ན་ད་ཨ་ཟོ་བོད་རྩིས་གི་བོད་ཀྱི་རྩིས་ལུགས་ཀྱི་ལྟར་སོང་དེ་འཁོར་གྱི་ལུགས་ཀྱི་རྩིས་ན་དེ་གང་གི་རྩིས་ཡིན་པ་ན་བོད་ཀྱི་ར་ད་ག་རེ་ཟེར་ན་སྟོན་ཁ་ཟིག་ཞིག་གོ་ད། སྟོན་ཁ་ཚེས་ཡོང་གོ་ནོ། ཚེས་མ་ཐོག་པ་དེ་མོ་ཟིག་ཞིག་གོ་ནི་རེད། ད་འདི་སྒང་ནས་ཚིགས་བཅད་གཉིས་པ་མོ་ནང་ནས་དེ་ག་སོང་ན་ར་མོ། འདོད་ལྡན་དེ་ནི་མཛེས་མ་སྤངས་ཤིང་། ཟླ་བ་འགའ་ཡི་རི་བོ་དེར་ཆེར་ཕྱིན་པས་ཞེས་དེ་ནས་མ་འོང་ཁོ་རེ་ད་དེ་གི་ཆི་འདྲ་ལོག་པ་ཕྲ་བར་གྱུར་ནས་སྲིད་ཀྱི་ཟླ་བོ་དག་ནི་དཔུང་བའི་དཔལ་དུ་གྱུར་པ་ཅིག་ཆུ་སྟོད་ཟླ་བ་རྫོགས་པའི་ཚོང་དང་ཟེར་བ་ལ། ཆུ་སྟོད་ཟླ་བ་རྫོགས་པའི་ཉིན་ལ་དང་ད་ཆུ་སྟོད་ཟླ་བ་རྫོགས་པ་ཡིན་པ་ན་དབྱར་ཟླ་དྲུག་པ་དེ་རྫོགས་ནས་ད་ག་ཟེར་ན་སྟོན་ད་གི་སྟོན་ཟླ་དེ་ཤར་མ་ཐག་པ་རེད་ལ། དེ་ཡིན་ད་ན་འདིའི་སྐད་ནི་དབྱར་དུས་ཟླ་བ་གཉིས་པ་ཟེར་ནོ་ད་དེ་གི་ཞིག་གོ་ནི་ར། ད་གཟོད་བོད་ལ་མཚོན་གྱི་ན་ར་སྟོན་ཁ་ཁེལ་གོ་ནི་ར། རྒྱ་གར་མཚོན་གྱི་ན་ར་སྟོན་ཁ་ཁེལ་གོ་ནི་ར། གཉིས་པ་འོང་བར་གྱུར་ཚེ། བརྩེ་ལྡན་མ་ཡི་ཆེད་དུ་སྲོག་འཆང་བ། བརྩེ་ལྡན་མ་ཡི་ཆེད་དུ་སྲོག་འཆང་བ་ཟེར་ན་ད་གནོད་སྦྱིན་དེ་ཟེར་གོ་ནི། བརྩེ་ལྡན་མ་སུ་རེད་ཟེར་ན་རང་གི་དགའ་མ་རེད། ཆེད་དུ་སྲོག་འཆང་བ་ཟེར་ན་ད་འདི་གི་ནང་ད་ཆི་ཟིག་བཤད་གོ་ནི་རེད་ཟེར་ན་ད་རང་ཉིད་ཆེས་དགའ་ས་གི་དགའ་མ་དེ་ད། ད་རང་གིས་ལོངས་སུ་སྤྱོད་མི་ཐུབ་གི། རང་ག་དང་མཉམ་དུ་མེད་གི། ད་རང་ཉིད་ཡིན་གྱི་ན་ཆི་ཟིག་རེད་ཟེར་ད་ཁིར་ག་གི་ཁྲིམས་ཆད་ཕོག་ནས་ལོ་གཅིག་ག་ཁྲིམས་ཆད་ཕོག་ད་གི། དགའ་མ་ལ་རྩ་བ་ནས་ཐུག་མི་ཐུབ་གི། ད་ངའི་ལས་དབང་འདི་ད་འདི་འདྲའི་ཅིག་བྱས་དེ་ནི་ད་ཁིར་གི་དགའ་མ་དྲན་གདུང་ལ་དྲན་གདུང་གི་བྱས་ནས་ཧ་ཅང་དྲན་ནོ་རྒྱུ་མཚན་གི་ད་ཁིར་ག་ཆི་རེད་ཟེར་ན་ཤ་སྐམ་གི་རྐང་གི་སོང་ནི་རེད་མོ། ལུག་ཁ་གི་སྡུག་གི་སྐད་བཟོ་ཡ་ར་གོ་ར་དཔུང་བ་ཕར་དུ་ཅི་བྱུང་ད་ཁིར་ག་བ་གི་དེ་མོ་ཟིག་ཤི་བཏང་ཟིག་མོ། དེ་མོ་ཟིག་ཤི་བཏང་ཟིག་ར་ད་འདུག་ཁི་ག་རེ་ཟེར་ན་ཁི་གི་ཚེ་སྲོག་གི་ལྟ་ང་འདྲ་བོ་ད་ཆི་ཟིག་རེད་ཟེར་ན་ཁི་གི་དགའ་མ་ལ་ག་ཆགས་བསྡད་གི། དགའ་མ་ལ་ག་ཆགས་བསྡད་གི། རང་གི་ཆུང་མ་དེ་ལ་ག་ད་ཆགས་བསྡད་གི། ཨོ་ད་སེམས་ཅན་ན་ག་རེ་ཟེར་ན་ད་ང་འདི་རིགས་འདི་འདྲས་ཀྱི་ནི་ཁེར་རྐྱང་གྱི་ནི་ད་བདེ་བ་ལས་ད་ཆི་ཟིག་རེད་ཟེར་ན་ད་ང་ཤི་སོང་ན་ཧྲ་གི་ཟེར་ནས། ཟེར་ན་དེ་མོ་དྲན་གྱི་ནི་འདྲ་འདྲ། ཡང་སེམས་ཅན་ན་གི་ཨོ་ད་ང་ཤི་ཉན་གྱི་མ་རེད། ད་ང་ལུས་གཅིག་གི་དྲིན་ཆེན་མ་གཏོགས་མེད་གི་མོ། ལུས་གཅིག་གི་ད་གི་དྲིན་ཆེན་དེ་ཚང་སོང་ན་ང་ཤི་གི་རེད་སོང་ད་ག་རེ་ཟེར་ན་རང་གི་དགའ་མ་ལ་ཐུག་ན་ཆོག་གི། ཨོ་ཡ། ང་རང་གི་དགའ་མ་ལ་ཐུག་རྒྱུ་གི་ཆི་ཟིག་རེད་ཟེར་ན་ད་ལས་དབང་ཟིག་ཡོད་ཀྱི་རེད། དེ་ན་ད་ང་ཤི་མི་ཉན་གི། ཤི་མི་ཉན་གི། རང་གི་བརྩེ་ལྡན་མ་འདི་གི་ཆེད་དུ་ད་ང་ཤི་མི་ཉན་གི། འདི་ལ་ཐུག་རྒྱུ་གི་ཆེད་དུ་ད་ང་ཤི་མི་ཉན་གི་ཟེར་འདུག་ད། ཨོ་ད་ཁིར་གི་ཁི་ཞིག་ཤ་སྐམ་རི་སྐམ་སོང་དང་ད་ཚེ་སྲོག་རྟ་རྔ་ཙམ་པོ་དེ་ད་ཆི་ཟིག་རེད་ཟེར་ན་རང་གི་དགའ་མ་གི་ཆེད་དུ་ད་ཨོ་ཁི་ད་སྲོག་དེ་བཟུང་བ་བཟུང་ད་གི་ཟེར། སྲོག་འཆང་བ་སྲོག་དེ་བཟུང་ད་གི་ཟེར། དེ་འདྲ་ད་དུང་ད་དེ་ལ་ཅི་དྲན་བདག་གི་རང་ཉིད་བདེའམ་ཞེས་པའི་ཚིག་འདི་ཅི་ནས་འཇུག་པ་བཞིན་ཟེར། ཡ་ད་རི་ངོ་ན་འདི་གི་སྤྲིན་པ་ཡོང་གོ་གི། སྤྲིན་པ་དེ་དེ་ཡོང་གོ་གི། དེ་ལྟ་ན་ད་ཁིར་ག་བ་གི་ཞིག་ག་རེ་རེད་ཟེར་ན། སྐྱེ་བོའི་ནང་ནས་ད་ཧ་ཅང་གི་ག་རེ་ཟེར་ན་ད་ཤ་སྐམ་རི་སྐམ་གི་སོང་ནས་དྲན་གདུང་གི་བྱུང་གི་སོང་ནས་ད་ཤི་མ་ཐག་པ་ཟིག་ཆགས་ཡིན་ད་ནོ། ཁིར་ག་དེ་མོ་ཉམ་ཐག་པ་གི་སྐྱེ་བོ་དེ་མོ་ཟིག་ཆགས་ད་གི། དེ་མོ་ཟིག་ཆགས་ད་ནོ་ཁུ་གི་ད་ག་རེ་ཟེར་ན་དེ་ལ་ད་ཅི་དྲན་བདག་གི། ཨོ་ད་སྤྲིན་པ་གི་ད་ཆི་ཟེར་ན། རང་ཉིད་བདེའམ་ཟེར། ཨོ་ཁྱོད་བདེ་མོ་ཡིན་ན་ཟེར། ཁྱོད་བདེ་མོ་ཡིན་ན་ཟེར། ཁྱོད་ཅིག་མ་བཟང་ཟིག་པ་ཟེར། ཁྱོད་གི་ཞིག་ཧོང་མི་ཧྲ་གི་མོ་ཟེར། ད་ཟེར་སོང་ཅི་ན་ཟེར་གོ་ནི་ར། འདི་གི་ལྟ་བ་གི་ཟེར། བདེའམ་ཁྱོད་བདེ་མོ་ཡིན་ན་ཁྱོད་དཀའ་གོ་མེད་ལ་ཟེར། ད་སྤྲིན་གི་ར་ཆི་ཟིག་རེད་ཟེར་ན། ཨོ་ད་ཁིར་ག་གི་ཉམ་ཐག་པ་གི་སྐྱོ་གདུང་། ད་གཟུགས་སྟོད་ལ་སོགས་པ་ཧ་ཅང་གི་མྱ་ངན་གི་བར་དེར་གར་སོང་ན་གདུང་ད་ནུ་གི་འདི་གཅིག་རིག་བྱུང་ད་ད་སྤྲིན་གི་རེ་འཇི་ན་ད་ཁྱོད་ཨོ་ད་ཁྱོད་བདེ་མོ་ཡིན་ན་ཟེར། ཁྱོད་ཅིག་དཀའ་གོ་མེད་ལ་ཟེར། ད་ཁྱོད་ཉེ་ཟིག་འཇི་ན་ཨོ་ཁྱོད་བདེ་མོ་ཡིན་ན་ཁ་སང་དེ་རིང་ཁྱོད་ད་ཁྱོད་གི་ཁ་ངོ་རིག་ག་མི་ཧྲ་གི། ཁྱོད་ཅིག་མི་བདེ་རྒྱུ་མེད་ལ་ཁྱོད་བདེ་མོ་ཡིན་ན་ཟེར། ཨ་ཚོ་ཉེ་ཟིག་འཇི་ན་ཙི་ཙི་ར་ཧ་ར་དེ་གི་འཚམས་འདྲི་གོ་ག་ད་དེ་ནི་གོ་ཨོ་ཅི་དྲན་བདག་གི་རང་ཉིད་བདེའམ་ཟེར་གོ་ཨོ་ད་གནོད་སྦྱིན་དེ་ཁྱོད་བདེ་མོ་ཡིན་ན་ཟེར་གོ་འདིའི་ནང་ནས་ར་ནང་དོན་འདི་ཡོང་གོ་ནི་རེད་ཨ། ཨོ་ཡ། དེ་ད་ཆི་ཟིག་རེད་ཟེར་ན། ཨོ་སྤྲིན་པ་དག་གིས་ཁྱོད་བདེ་མོ་ཡིན་ན་ཟེར་ཚུར་ཡོང་གོ་ཟེར་ནས། ཨོ་ད་ཟིག་སྤྱིར་བཏང་གི་ནི་ཟེར་ཡ་རོ་ཁྱོད་བདེ་མོ་ཡིན་ཟེར་གོ་ནོ་དེ་མོ་གི་ཚ་འདྲི་བྱེད་སྟངས་ཟིག་ཡིན་ནི་མ་རེད་ཡ། འདི་ད་ཆི་ཟིག་ཉམ་ཐག་གི་སྐྱེ་བོ་དེ་རིགས་ཚོ་ལ་ད་ཨོ་སྤྲིན་གི་འཇི་ན་ར་ད་ཨོ་ད་ཁྱོད་ཁ་ཅིག་ད་བདེ་མོ་ཡིན་ན་ད་ཁྱོད་འདི་མོ་ཟིག་དཀའ་དང་ཟིག་དཀའ་ད་ག་ཟེར་ད་དེ་གི་ད་ཅི་བདེའམ་ཞིག་བྱུང་ད་ད། ཚིག་འདི་ཁྱེར་ནས་འཇུག་པ་བཞིན་ཟེར། ཁྱོད་བདེ་མོ་ཡིན་ན་ཟེར། ཚིག་འདི་ད་ཁྱེར་ཡིན་ད་དང་ཨ་ནི་སྐྱེ་བོ་དེ་གི་མདུན་ལ་ཨ་ནི་འཇུག་པ་ནང་བཞིན་རེད་ཟེར། ད་དེ་སྤྲིན་པ་དེ་ཚུར་ཁོ་གི་མདུན་ན་ད་ལོང་ལོང་དུ་ཐོན་ཡོང་གོ་ནོ་རྣམ་པ་དེ་དེ་གི་གོ་ནི། སེམས་མེད་གི་དངོས་པོ་ལ་ད་སོང་དང་ཞིག་སེམས་ལྡན་གི་ག་ཟེར་གང་ཟག་ལ་ད་འདི་ལྟ་བུའི་ད་སྐད་ཆ་བཤད་གི་ཞིག་ནི་རེད།